ཀྲང་གིས་བཀག་མ་སོང་། ང་ཚོའི་ཝང་གིས་བཀག་སོང་། མོ་མོ་ད་ང་། ཨོ་ཡ་ད་ཆ་བཞམ་ཆ་བཞམ། 现在不卡吧？现在不卡了啊。 ཐུགས་རྗེ་གནང་། ལྷན་རྒྱས་ཀྱིས་ཐུགས་ཁུར་མ་གནང་རོགས་གནང་། ཐུགས་རྗེ། ང་ཚོ་མཇུག་ཤོས་དེ་ཨ་ཅག་གཅིག་ཡིན། ཨ་ཅག་གཅིག་ང་ཚོ་དེ་འདྲས་ཟེར་རེད། ག་འདྲས་ཟེར་རེད་ད། དེ་འདྲས་ཟེར། རོགས་པ་བྱེད་དང་ཟེར་མཁན་ཞེ་པོ་ཡོང་གི་འདུག་ཨ་ལ། ད་མེད་ཟེར་ཟེར་ན་ནི་ཟེར་ཁག་པོ་ཞེ་པོ་འདུག་ཁོང་ཚོ་ཨུ་ཚུགས་ཡས་ཚ་པོ་ཞེ་པོ་འདུག་ང་མེད་ཟེར་ནི་དོན་གནད་ལས་ཀའི་ཁོང་ཚོ་དེང་སང་གཙོ་བོ་ཨུ་ཚུགས་རེད་ཤག་ཨུ་ཚུགས་དེ་ཡག་འདུག་བྱས་ཙང་། ག་འདྲས་ཟེར་བ་རེད། ཁ་ས་ཕར་ཡ་དགོང་ཁ་ཤས་ཀྱིས་འོ་འདི་འདྲས་ཟེར་རོགས་པ་གནང་པ་རེད། གཙོ་བོ་རབ་འདི་ད་ལས་ ཧྲན་ཞེ་གནམ་གྱི་ད་གནམ་ས་ཀྱི། ཐུགས་རྗེ་དགའ་བསུ་གནང་ཤོག་འོ་ཡ་ཅོ་ཁོག་འདུག་ཡིན་མི། ད་གིན་ནས་ཕྱུ་པ་འདི་གོན་མི་འདུག་བསམ། ཕྱུ་པ་ག་ཚད་འཁྱེར་བས་ཁྱོན་བསྡོམས་བྱས། ཕྱུ་པ་འཁྱེར་ཡོད། ཕྱུ་པ་ག་ཚད་འཁྱེར་བས། གོན་བྱས་ཡོང་ཡོད། གོན་བྱས་ཡོང་ཡོད། གོན་བྱས་ཡོང་ཡོད་ཨ། ལས་བྱས་ད་གིན་དེའི་ཁ་ལ་ག་རེ་སི་མེད་སུ་འདྲ་ཅིག་གོན་མི་འགྲོ་རེད་པས། སྟོད་ཐུང་གོན་ཡོད། སྟོད་ཐུང་ཨ། ཁྱེད་ན་ག་རེ་ཟེར་དགོས་པས། གཞས་བཏང་འགྲོ་ན་མི་འདི་འགྱིག་ཅིག་རིགས་མ་སྟོན་ཞིག་ཁོ་ཚེ་ཞིག་ཐོ་ཆེ་མདུན་དེ་ལེགས་སོ་ཤོག་ད་ཡ། ད་དུང་ཡ་ཚུ་ཕེ་ན་ཞིག་བང་ཆ་ཆ་རྐྱང་བསྒྲིགས་ཤིག་ཨ་ཡ་ཅོ་ཁྱེད་རང་ཕ་ཡུལ་ག་ནས་ཡིན་མིན་མཚན་ལ་ག་རེ་ཞུ་གི་ཡོད་མེད་འདི་ག་མ་ཅིག་གསུང་རོགས་གནང་ལེ་ཉན་ལ། ཕ་ཡུལ་གཞིས་ཀ་རྩེ་ནས་ཡིན། མིང་ལ་པད་མ་སྒྲོལ་དཀར་ཟེར་གྱི་ཡོད། མིང་ལ་ག་རེ། པད་མ་སྒྲོལ་དཀར་ཟེར་གྱི་ཡོད། ནས་ང་ནི་ལབ་ཡག་སྒྲོལ་དཀར་ཟེར་གྱི་ཡོད། པད་མ་སྒྲོལ་དཀར། དོ་དགོང་འདི་ཁོ་ན་ཚོ་ཡ་ཚ་ཡི་རབ་ཅིག་ག་རེ་ཞབས་བྲོ་ཡིན་པ་གཞས་ཡིན་པ། གཞས་ཡིན། གཞས་ལ། ལགས། གཞས་ག་རེ་ཡིན་ན། གཞས་ང་རང་གཞས་ཅིག་ཡིན། ཁྱེད་རང་གཞས་ཡོད་རེད་པས། ལས་མི། ཆེན་སང་མི་བེ་བེ་མ་བྱུང་ཨ། ཁ་རོག་སྡོད་ཁ་བྱས་མམ་གཞས་དང་སོ་ཁ་བྱས། ཨ་ཡོ་རེད་མ། ནམ་རྒྱུན་ནས་གཞས་བཏང་མཁན་རེད་པས། མ་རེད་མ་རེད། ང་རེ་ད་ག་ཅིག་བཟོ་ག་ཆོག་ད་ག་ས། ཨ་ནི། ང་རེ་ཁྲོང་ཡས་བྱེད་ཀྱི་ཡོད་ད་ལྟ། ཁྲོང་ཡས་བྱས་བྱས། ད་གཙོ་ཏིག་ཏིག་དེ་ག་རེ་ཟེར་ན་རྩམ་པ། རྩམ་པ་དཀར་པོ་དང་རྩམ་པ་ནག་པོ། ཨ་ནི། སྔོན་མོ་དེ་འདྲས་བཟོ་ཐུབ་མི་འདུག་གས། ཨ་ནི་བྲའུ་གི་ཐུག་པ་བཟོ་གི་ཡོད། བྲའུ་ནང་འཐུང་ཡས་ཐུག་པ། གཙོ་ཏིག་ཏིག་དེ་ང་ཚོའི་རྩམ་པ་ནག་པོ་དེ་རེད། རྩམ་པ་ནག་པོ་དེ་ཆ་བཞག་ན་མི་མང་གི་ཅིག་གིས་འདི་ཟེར་གི་འདུག་ག་འབྲུ་ནག་པོས་བཟོས་ཀྱོག་རེད་པས་ཟེར་གི་འདུག་ག་འབྲུ་ནག་པོས་བཟོས་ཀྱོག་མ་རེད། ཐལ་སྤྲད་ཀྱོག་རེད་པས། མ་རེད། མ་རེད་མ་རེད། ང་ཚོའི་གི་ཅི་གྲོག་གུ་ཟེར་གི་ཅིག་ཡོད་རེད། ཅི་གྲོག་སྤྲད་ཅིང་། གཏན་གྱི་གྲང་དང་ཀའུ་གི་དེ་རེད། གྲང་ལེའུ་རེད། གཙོ་ཏིག་ཏིག་དེ་འབྲུ་དེ་གཏན་གྱི་གྲང་དང་ཀའུ་དང་བལ་ཡུལ་ནས་ཡོད་རེད། གཞན་པའི་ནས་མོ། རྩམ་པ་འདི་ཟས་ན་གྲོད་ཁོག་རྒྱབ་པ་ལ། སེམས་ཚེ་ཕན་རང་ཡང་འདི་ཡིན་ད། རྩམ་པ་ནག་པོ་ཟས་ན་ད་གཙོ་བོ་འདི་དཀར་པོ་འདི་མི་འདྲ་རབ་ཅིག་ག་རེ་ནག་པོ་ལྕེ་ཁོག་ཚུལ་ཞིག་རང་ཁྱད་རེད་པས། ཡང་མེད་སོག་པོ་ཡ་དཀར་པོ་ལས་ཀྱི་ཁྱད་ཆོས་མང་ང་ག་རེ་ཡོད་རེད། འདི་ཕན་ཡོན་རེད་ཅེས་གཙོ་དེ་འདི་རེད་ཤག་ང་ཚོ་མཆིན་པ་མངར་སྐྱུར་དང་ཁྲག་ཤེད་སྙོམས་ཡག་དང་ཕོ་བ་གསོ་ཡག་གི་དེ་ཅིག་ནུས་པ་ཅིག་རེད། མཆིན་པ་ལས་མངར་མོ་དང་སྐྱུར་མོ་སུ་འདྲ་ཅིག་ཡོད་རེད་པས། མཆིན་པ་མངར་སྐྱུར་ས། མཆིན་པ་མངར་སྐྱུར། མཆིན་པ། མཆིན་པ་ལ་མངར་མོ་དང་སྐྱུར་མོའི་ཁྱད་ཨ་ཡེ་དེ་འདྲས་ནི་མི་གང་མཆིན་པ་ཟ་མྱོང་ཡོད་པས་མི་ཡིག་མཆིན་པ། དེ་ནས། ཨ་ནི་ང་ཚོ་བྲའུ་ཐུག་པ་ཟེར་གི་ཡོད། རྩམ་པ་དཀར་པོ་ཟེར། ཨ་ནི་གཙོ་ཏིག་ཏིག་དེ་ང་ཚོ་གི་ད་བོད་མི་རིགས་ཀྱི་ང་ཚོ་གི་ཐོན་ཁུངས་ད་ཐོན་རྫས་ཟེར་གི་རེད་པ། ཐོན་རྫས་དེ་གི་གང་ག་བསྡུ་རུབ་བྱས་རྗེས་ཚོང་ཁང་ལ་ཆ་བཞག་ན་གཞིས་ཀ་རྩེ་ན་ཡོད། ཨ་ནི་ད་མི་མང་གི་ཅིག་གི་ས་ཆ་ག་པར་ཡོད་རེད། གཞིས་ཀ་རྩེ་ས་ཆ་མང་གི་ཅིག་ཧ་གོ་གི་མི་འདུག་ག་དེ་ག་པར་ཡོད་རེད་ཟེར་ན། ཀོང་ཏུང་སོན་ཅིག་ན་བཙུགས་བཞག་མི་འགྲོ། དེ་ན་ཡོད་རེད། མི་གང་གས་ཧ་མ་གོ་སྡོད་དུས། མ་རེད། ཨ་ནི་ས་ཆ་ག་པར་རེད་ཟེར་གི་འདུག་ག་གཙོ་དེ་དེ་གཏན་གྱི་པང་ཆུ་གི་འཁྲིས་ད་ག་ཡོད་རེད། ཚོང་ཁང་མིང་ལ་ཏིང་ཅེ་特产店ཟེར་གྱི་ཡོད་རེད། ཧྲན་ལི་时代广场གི་འཁྲིས་ད་ག་རེད་ལ། ཆེན་དེ་མི་ ཡིན། གཞིས་ཀ་རྩེ་གི་ཧྲན་ལི་ཧྲི་ཏའི་ཟེར་ན་ས་ཆ་ཡག་གི་གྲས་མ་རེད། རེད་རེད། བྱས་ན་གཞིས་ཀ་རྩེ་སྡུག་འགྲོ་གི་མེད་འགྲོ། མ་རེད་མ་རེད། ཁ་ཤས་ཧ་གོ་གི་མི་འདུག་ཨ། ཨ་ལེ་ཨ། གཞིས་ཀ་རྩེ་ས་ཆ་ག་པར་ཡོད་རེད་ཟེར་གི་འདུག་ཨ། ཚོང་ཁང་ཧྲན་ལི་ཧྲི་ཏའི་ཁྲིད་བསྡད་ཡོད་རེད། ཨ་ལ་ཀུང་སི་ལ་ཆ་བཞག་ན་ཤེབ། ཚོང་ཁང་ནང་ཁུལ་ཡ་རྩམ་པ་ནག་པོ་དང་དཀར་པོ་དང་། དེ་ནས་འདི་བྲག་ཕུག་ནང་བ་འཐུང་ཡས་ཐུག་པ་དང་། ས་ཆ་རྩེད་མོ་རྩེ། ཐུག་པ་འདི་ག་རེ། བྲ་བོ་གིས་བཟོས་ཡོད་རེད་ང་ཚོ། བྲ་བོ་ཟེར་ན་ག་རེ། བྲ་བོ་ཟེར་ན་ད་ག་འདྲ་ཟེར་ན་荞麦། རྒྱ་སྐད་བརྒྱབ་ན་荞麦ཟེར་གི་རེད་པ། ཨ་ལེ་ཨ། 荞麦ཨ། 荞麦ཟེར་ག་རེ། ད་ག་འདྲ་ལབ་དགོས་རེད་ཨ་ནི། ད་ག་འདྲ་ལབ་དགོས་རེད་ར། རྩེད་མོ་རྩེ་རྩེད་མོ་རྩེ། ཨ་ནི་ད་མི་འདྲ། དེ་གལ་བ་མ་རེད། ཆོབ་ལངས་པ་རེད་ངོ་། གཞས་ཅིག་བཟོས་བཞག་རེད་ལབ་རེད་རེད་བ། ད་འདི་བཟོ་ཡས་ཀྱི་ག་འདྲས་བསམ་བློ་རབ་ཅིག་ག་འདྲས་འཁོར་ཆོག་གཞས་དེ་བཟོ་དུས་ཙམ་པ་གཞས་མིང་ལ་ག་རེ་ཟ། ཨ་ཀྲོ་ཡ་ཟ། ད་གཞས་ལ་དགའ་པོ་རེ་ཅིག་ཡོད། གཞས་ལ་དགའ་པོ་ཡོད་པས། གཞས་མིང་ལ་ཨ་ཀྲོ་ཡ། ནང་དོན་གཙོ་བོ་རབ་ག་རེ། ད་དམངས་གཞས་དེ་ཚོ་གང་ག་བསྡུ་རུབ་བྱས་བྱས་དེ་བཟོ་རྒྱུ་ཅིག་རེད། ལེ་ཨ། གཞས་ཚིག་དེ་གྱིས་གི་ད་སྔས་མ་སྔས་མ་གི་གཞས། སྔས་མ་གི་དམངས་གཞས་དེ་འདྲ་བསྡུ་རུབ་བརྒྱབ་བྱས་བཟོས་བྱས་ཨ་ཀྲོ་ཡ་ཟེར་མཁན་ཅིག་བཟོས་བཞག་རེད་པས། ལེ། དམངས་གཞས་ག་ཚད་ཙམ་བསྡུ་རུབ་བྱས་ཡོད་པས། གཉིས་ཙམ་ཅིག་གཉིས་ལ། དམངས་གཞས་གཉིས་དང་བསྡུ་རུབ་བྱས། མིང་འདི་ལས་རིང་ཙམ་ཞིག་འབོད་ཡ་མེད་པ་དེ། ཨ་ཀྲོ་ཡ། ཟེར་བྱས་རྩེད་མོ་རྩེ། ཡོ་ཡོ། གལ་བ་མ་རེད་མི། འདི་འདྲས་དྲིས་ན་ཁོང་ཚོ་བྲོས་པ་ཡོང་གི་རེད་ད་ནི། ཁོང་ཚོ་བྲོས་བྱུང་ན། ཁྱེད་རང་ཡ་དོ་ཁུར་གནང་། རྩམ་པ་ནག་པོ་དང་ཞེ་པོ་ཉོས། མཇུག་མ་སང་གནངས་རྩམ་པ་སྔོན་མོ་དང་དམར་པོ་དང་བཏིང་བྱེད་པ་ཁོང་ཚོས། ཨོ་ཡ་ཇོ་ཐོག་ཅེ་ཨ་བྱས་ན་མཉམ་གཤམ་ལ་ཨ་ཅག་གི་གླུ་གཞས་དེ་མ་ཅིག་གསན་གས་ལ། རེད་པ། ཡ་དགའ་བསུ་ཅིག་གནང་ཤོག་ཨ་ཡ། ཨ་ལེ། ཨ་ཀྲོ་ཡ་དེ་ཡག་པོ་ཞིག་གཏོང་དང་། སྐྱིད་དེ་དེ། གཟུགས་བྱད་དང་ཡག་འདུག་ག་ནི། རྗེ་ཆེ། ཨོ་ཡ་ཅོ་ཐུགས་རྗེ་ཆེ། དྲི་བ་ན་ཡ་ཨ་ཅག་སོ་སོ་འདི་ག་རེ་གཞས་མ་གཞས་བཏང་མཁན་ཟེར་མཁན་སྡིངས་ཆའི་མདུན་དུ་ཐོན་ཡོང་གི་རེད། དེ་ནས་མར་བབས་འགྲོ། སྐྱིད་དེ་ཤོག་སྐྱིད་དེ་ཨ་དེ། དྲི་བ་ན་ཡ་འདི་གཞས་མ་ཕན་ཐོགས་ལགས་ཀྱི་ཅིག་ཡིག་འཛིན་བཟང་ཞིག་འདུག་ཟེར་གི་འདུག་ག་པར་ཡོད། ཕན་ཐོགས་ལགས་གྲིབ་ནག་བཟང་ཅིག་ཁྱི་དེ་མི་ག་པར་ཁྱོད་པས་ནི། ཨ་ལས་འདི་ཡིན་མིན་འགྲོ། ཙམ་ཙེ། ཐུགས་རྗེ་ཆེ། ང་ཚོ་དྲི་བ་ནང་གི་གྲོགས་པོ་རྒྱ་ཅིག་གིས་ཨ་ཅག་ཁོ་རང་དེ་ཡ་དོ་ཁུར་གང་མང་མང་ཅིག་གནང་ན་འགྲིག་གི་རེད་པས་ལ། ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ག་ཞོ་ཡ་བྱས་སོང་ང་། ལགས་སོ་ལགས་སོ། གཞས་གཉིས་གཏོང་ཡ་བྱུང་མ་སོང་ངོ་། ལགས་སོ་ལགས་སོ། ལགས་སོ། ཆུ་ཚོད་10་པ་ཟིན་ཚར་སོང་། ཡང་ཡང་ད་ང་ཚོའི་འདི་ག་ཚགས་མ་རེད། རེད་རེད། དེ་ཁོ་ན་ཚོ་ཡ་འདུག་སེ་ལས་དེ་རེད། ད་འདི་ག་པའི་ཤ་རྒྱགས་བཏུང་ཆོག་ད་ས་ཆ་ག་ས་ག་ནས་ཡོང་རྒྱུ་ཡོད་རེད་ཨོ། ལགས་སོ། འདི་ང་ཚོ་ལས་བསམ་བློ་ལེགས་ཙམ་ལེགས་ཙམ་བཏང་ར་ན་ཨོ། ལགས་སོ་ལགས་སོ། ཡ་ཅོ་ཐུགས་རྗེ་ཆེ། ང་ཚོ་དྲི་བ་ནང་གྲོགས་པོ་རྒྱ་ཅིག་གིས་དེ་ཨོ་དེ་ཡ་ཨ་ཅག་དེ་ཡ་དོ་ཁུར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། དེ་ག་རེ་གཉིས་རེ་བསྐོན་འདུག་ག་ལ་ཆེ་བ་རེད། གཉིས་ཀ་ལ་ཆེ་བ་རེད་པས། 大号གཅིག་དང་小号གཅིག 大号གཅིག་དང་小号གཅིག 大号དེ། འདི་ཡ། ཨ་ལས་ཨ་ཅག་སོ་སོའི་དེ་གདོང་ཐོན་ཀྱོག་ཅིག་མི་འདུག་ཡ། པར་ཡོད་ཀྱོག་དེ་ཡ་བྱན་ཅིག་ཡོད་པ་འདྲ། ཨོ་དེ་ཡ་དོ་ཁུར་ཅིག་གནང་ཡོང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་དྲི་བ་ནང་གྲོགས་པོ་རྒྱ་ཅིག་ད་གིན་ནས་ག་ཚད་ཡོད་པས། 6000多། 6000ལྷག་ཙམ་ཞིག་ཡོད། 6000ལྷག་ཙམ་ཅིག་ད་7000ལྷག་ཙམ་ཆགས་ཤག་ཡ་ང་ཚོ་8000བཟོ་རོགས་བྱེད་པ་འདུག་གས། 8000གིས་བྱེད་པ་འདུག་གས། ག་ཚད་30ཙམ་བཟོ་རེད་ཁྲི། ག་ཚད་བཟོ་རེད་པས། ཨ་ཅག་སོ་སོ་ཤོད་དང་། 8000ཙམ་ཞིག་བཟོ་རོགས། 8000ཙམ་ཅིག་ཡ་ཡ། ཡ་བྱས་ན་ང་ཚོ་དྲི་བ་ནང་གྲོགས་པོ་རྒྱ་ཅིག་དེ་ཨ་ཅག་གི་པར་ཡོད་ཀྱོག་དེ་ཡ་8000བཟོས་ཤོག 8000། ད་8300ཆགས་ཤག་ཐུགས་རྗེ་ཆེ་གནང་། ང་ཚོ་དེ་ནས་མར་དོ་ཁུར་གནང་གིན་གནང་གིན་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ཅག་ལ་དགའ་བསུ་ཞིག་གནང་ཤོག་ཐུགས་རྗེ་ཆེ། ཨོ་ཡ་ཅོ་ཐུགས་རྗེ་ཆེ་གནང་། ཨོ་ཙི་གཡུག་ག་བྱས་སོ་དེ། གཞས་ལས་ཡག་གཡུག་སོང་ངས་དེ་ནས་མར་འགྲོ་ཡ་དེ། ཨ་རོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ཚོའི་གི་འདི། རྒན་ལགས་ཕེབས་འདྲ་ཕེབས་སོང་། རྒན་ཐུབ་བསྟན་འཇིགས་གྲགས་ལགས་ཕེབས་སོང་ལ། རྒན་ལགས་ག་གེ་གཏོང་ན། རྒན་ལགས། རྒན་ལགས་ང་བསྡད་ཡོད་རྒན་ལགས། རྒན་ལགས། པོ་ཅེ་རང་ག་པར་ཡོད་པས་ཟེར་མེད། རྒན་ལགས་ག་པར། གསུང་ཅིག་སྐྱོན་ཤོག་ཨ་ལས་མི་ས། ཐུགས་རྗེ་ཆེ། བྱས་ན་ང་ཚོ་ཨ་ལས་སྐར་མ་10ཙམ་ཞིག་རྒན་ལགས་སྨུག་ཐུག་ནང་དེ་ཕར་བཞག་རོགས་གནང་། ཐུགས་རྗེ་ཆེ་གནང་། འོ་མ་ལེགས་ཙམ་བླུགས། མེ་ཏོག་ལེགས་ཙམ་ཞིག་བརྒྱབ། སྨུག་ཐུག་ཁྲིད་དེ་རྒྱ་མ་ཅིག་བཞག་ཐུགས་རྗེ་ཆེ། རྒྱ་མ་ཟེར་གྱི་ཡོད་ད། ཟོག་པོའི་ལྗིད་ཚད་དེ། ཡང་རྒྱ་མ་ཟེར་གྱི་རེད་བསམ་གྱི་རེད་ཁོང་ཚོས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ང་ཚོ་དྲི་བ་ནང་གྲོགས་པོ་རྒྱ་ཅིག་དང་། དྲི་བ་ནང་ཡ་ང་ཚོ་མི་2500ལྷག་ཙམ་ཞིག་འདུག་ཧྥེན་ཞང་གང་མང་མང་གནང་ཤོག་ང་ཚོ་རྒན་ཐུབ་བསྟན་འཇིགས་གྲགས་ལགས་ད་ང་ཚོ་དེ་དྲི་བ་བྱེད་སའི་ས་ཡུལ་དངོས་ལ་ཕེབས་གྲུབ་སོང་། ཁོ་རང་གིས་དེ་ནས་མར་ཡ་ཆུ་ཚོད་10པའི་ནང་ཁུལ་ཡ་རྒན་དུས་ཚོད་དེ་ག་རྒན་ལགས་ཡ་བཞག་རྒྱུ་ཡིན། ང་ཚོ་རྒན་ལགས་ཀྱི་བརྩམས་བྱ་རྙིང་པ་དེ་ཚོ་དང་མཉམ་དུ་ང་ཚོའི་གི་ག་འདྲས་ཟེར་དགོས་རེད་ད། དེ་ནས་ཕར་ལ་ཕྱིན་ཚར་བའི་མི་ཚེ་དེ་ག་ཡ་དྲན་གསོ་ཅིག་བྱེད་ག་ཐལ་ན་ག་འདྲས་འདུག་གས། ཨོ་ཡ་ཅོ་ཐུགས་རྗེ་ཆེ་གནང་། བྱས་ན་བུ་དེ་ག་དེ་ནས་ཕར་ཕྱིན། བུ་མོ་དེ་ག་དེ་ནས་ཕར་ཕྱིན། དྲན་གསོ་བྱེད་ཤོག་ཐུགས་རྗེ་ཆེ་གནང་། གཤམ་ལ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱིས་གླུ་གཞས་ཅིག་ཕུལ། ཁྱེད་རང་ཚོ་ག་རེ་གསན་སྙིང་བྲོ་གས་ན། ག་རེ། འགྱོད་སེམས་ཨ། ཡ་སྐད་ཚ་ལོས་ལྟ་ཡིན་ད་འགྱོད་སེམས། འབོད་པ་ཕྱུག་པོའི་ལམ་དུ་བསྐྱོད། འོན་ཀྱང་ཁྱེད་རང་རྣམས་ཀྱི་ཐུགས་ལ་བཞག་ཡ་ལ། ཨ་ཙི་ཙི། གསེར་གྱི་ཞུན་མ་སྦར་ནས་ཁྱེད་རང་མཇལ་ཡ་མི་འདུག་ཁོ་གཉིས་ཨོ་སྐྱོ་སྐྱོ་བ། ཨེ་ཙི་ཙི་ཙི་ཏི་ཏི་སྐྱོ་ཨ་ལ། ཁ་ཅིག་གིས་པས། ཁ་རས་ད་པས་འདུག་མཛུ་གུ་གཅིག་གིས་འདུག་ཟིན་པས། རྒྱག་པར་བྱུང་། གཞས་དེ་ནས་མ་ཐོན་ཡས་མེད་ན་ཞེ་པོ་རྩིས་ཁ་བྱས་ན་གོ་ཐུག་ནང་ཤོར་ཡོང་ཨ་ད། རྩིས་དང་མ་རྩིས་མེད་རྩིས་ཁ་བྱས་ན། ཐུགས་རྗེ་ཐུགས་རྗེ། ང་ཚོ་直播ནང་གྲོགས་པོ་རྒྱ་ཅིག་གིས་分享གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ直播འོག་དེ་ཐད་ཀར་གཟིགས་འབུལ་གནང་དེ་ཡང་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཁྱེར་བདེ་ཡོད། ཁྱེར་བདེ་ནང་ཡང་གཞས་ཁྱོན་བསྡོམས་བྱས་1600ལྷག་ཙམ་ཡོད། བྱས་ཙང་ཁྱེད་རང་ཚོ་ནམ་རྒྱུན་ནས་ང་ཚོ་དབུས་གཙང་རྒྱུད་ཀྱི་བོད་གཞས་རྙིང་པ་དེ་འདྲ་གསན་ཡས་དགའ་པོ། བསྟན་པ་རྒྱལ་མཚན་ལགས་ཀྱི་གཞས་ཉན་ཡས་དགའ་པོ་ཡོད་ན། ཏག་ཏག་ཁྱེད་རང་མུ་འབྲེལ་ནང་ཡིན་ནའི་འདྲ། ནང་གི་རྟེན་གཞི་ཟ་ཁང་ཚོང་ཁང་ཤོ་རྒྱབ་ས་གྲངས་ཡང་དེ་འདྲ་ནང་ཡང་ང་ཚོ་བོད་གཞས་གཙང་མ་ཅིག་གི་གླུ་གཞས་ཁྱེར་བདེ་ཅིག་དགོས་ཀྱི་འདུག་ན། ཐད་ཀར་གཟིགས་འབུལ་གནང་དེ་ནས་ཉོ་རོགས་གནང་། ཐུགས་རྗེ། དོ་དགོང་ཉོས་ན་སང་ཉིན་སྔ་པོ་ནས་བསྐུར་ཡོང་གི་རེད། ང་ཚོ་བསྐུར་ས་དེ་ཀྲུང་གོ་སྦྲག་སྲིད་ཡར་བསྐུར་ཡོང་གི་ཡོད། ས་གནས་ཡིན་སོང་ན་ལྷ་ས་རང་ནས་བསྐུར་ཡོང་གི་རེད། ཁྱེད་རང་ཉོས་བྱས། ང་ངས་བཤད་པ་ནང་བཞིན་སྙན་པོ་དེ་འདྲ་མི་འདུག་ན། ཞག་པོ་གསུམ་བཞི་ཅིག་ཉན་བྱས་ཐུགས་ཡི་གོ་ཇི་ལྟར་ད་ག་རེད། སྙན་པོ་མེད་ན་འོ་དེ་འདྲས་ཁས་ལེན་གི་ཡོད། དེ་ནས་ཟླ་བ་གཅིག་ནང་ཁུལ་ཡར་འཕྲོ་བརླག་ཕྱིན་རྒྱུ་གང་ག་བརྗེ་པོ་རྒྱག་གི་ཡོད། བྱས་ཙང་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་ཐད་ཀར་གཟིགས་འབུལ་གནང་དེ་ཡང་རྒྱབ་སྐྱོར་ཐུག་ཐུག་གནང་རོགས་གནང་། གཞན་དག་གྲོགས་པོ་རྒྱ་ཆེ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཁྱེར་བདེ་དགོས་ཡོད་ན་མུ་འབྲེལ་མདུན་དེ་ཉོན་ད་ག་ཡིན། ཐུགས་རྗེ། དེ་རྒྱ་ལོ་སྤྲོད་དང་ཅོག་གི་མ་ཁྱེར་བདེ་ཞིག་ཏིག་རེད། ཅོག་པའི་ཡག་པོ་ཞེ་པོ་ཡོད། ཐུགས་རྗེ་གནང་། གང་ག་མེ་ཧྥེ་ཉན་མ་བསྡད་ལ་སྐོར་ཙག་སྐོར་ཙག་ལྟོ་ཨ། ལག་པ་ཅི་ཡ་ལེན་མར་ད་པས། འདུག་ཟིན་བྱས་སྡོད་ཁ་ཅིག་ད། ངས་ད་དུང་དེ་ན་མ་ཤོད་ཤོད་ཁ་ད་བྱས་བྱས་ཁའི་ནང་དུ་འཛུལ་རོགས་ཅིག་མུ་ཚོ། ཐུགས་རྗེ་གནང་། ང་ཚོ་ཁྱེད་རང་ཚོའི་ཐུགས་འདོད་ལྟར་འགྱོད་སེམས་ཅིག་གསན་རོགས་གནང་། འགྱོད་སེམས་ཡིན་སོང་ན་ང་ཚོ་གཞས་ཚིག་ཡག་པོ་གདངས་སྙན་པོ། དེ་ན་མ་སྙན་པོ་ཞེ་པོ་ཡོད། ཡག་པོ་བྱས་གང་ཤེས་པ་དེ་ཚོ་མཉམ་པོ་བཏང་། མ་ཤེས་དེ་ཚོས་ལག་པ་གཡུག་ལག་པ་ཡར་འདུག་སུ་གཡུག་ཤག་ད་རེས་སུས་ལག་མ་གཡུག་ནས་བ་དེ་རྐུ་མ་རེད་ད། ད་རེས་གཞས་གཏོང་དུས་ཙམ་པ་ལག་པ་ཡར་བཀྱག་ཟེར་དུས་མི་གང་ག་བཀྱག་བྱས་སོ་སོ་མར་བཀྱག་བྱས་བསྡད་ན་བ་དེ་མིའི་ཕ་གི་ན་ལག་པ་གཏོང་གོ་རོ། ཁྲིད་ཟེར་བ་ལག་མར་བཀྱག་དེ་འདྲ་གཏོང་ན་གཟབ་གཟབ་བྱས་ན་བ་རྐུ་མ་རེད་ད། འོ་ཡ་ཅོ་འགྱོད་སེམས་ཅིག་གསན་རོགས་གནང་། ཐུགས་རྗེ། དགའ་བསུ་གནང་ཤོག་ཨ་ལས་འོ། བསྡད་ཤོག་ད། ཨ་མ་ག་གེ་ཡོད་པས་ཨ་མ། ཨ་མ་ག་གེ་ཡོད་པས། འཇམ་དབྱངས། ཨ་མའི་མིང་འཇམ་དབྱངས་ཟེར་བས། ཨ་མ་ཆོས་འཛོམས། ཨ་མ་ཆོས་འཛོམས། ཟེར། ཀོང་ཀ་ཡོང་པ་ཨོ་སེམས་ཁྲལ་མ་བྱེད། ད་ཕྲུ་གུ་མ་ལ་བས་ཞུ། ཨ་མ་ད་ལ་ནས་ལ་ཨོ་གོ། སོ་སོ་ད་ག་རང་སྡོད་ཉེ་ནང་སྐྱེལ་གི་འགྲོ་ས་གོ་ཡོད་མ་རེད། ཨ་མ་ལབ་ལ་ཉེ་ཧ་གུག་མ་རེད་ད། བྱས་ཙང་ལོ་ཨ། འགྱོད་སེམས། ཁྱེད་རང་རྣམ་པའི་ཕྱག་སྙིང་རྗེ་མོ་དེ་ཡར་གཡུག་པའི་ཤོག་ཨ། གཞས་འགྲིག་པོ་ཞིག་འདི་འདྲ་མེད་ད། གཞས་དེ་འཁྲུག་པོ་ཞིག་རེད་ཡོད་མ་རེད། ཡ། གང་ཚང་ལ་མཉམ་པོ་གཡུག་པའི་ཤོག་ང་ཚོ་ཏང་ཁྱིམ་དུ་ཡིན། མཉམ་དུ་བཏང་རོགས་གནང་། བོད་པ་ཕྱུག་པོའི་ལམ་དུ་བསྐྱོད། ངོ་ནས་བསྐྱོད་དགོས་ཀྱི་རེད། ཡིན་ཀྱང་ཁྱེད་རང་རྣམས་ཀྱི་ཐུགས་ལ་བཞག་ཡ་ལ། ལས་རྒྱུ་འབྲས་ཐུགས་འཇགས་ཡང་ཡང་གནང་རོགས། ཕ་མ་ཡོད་དུས་ཕ་མའི་བཀའ་དྲིན་མ་ཟིན་ད། ཚུར་ལ། ཕ་མའི་བཀའ་ལ་མ་ཉན། ཕ་མའི་ལ་ཡོག་ལང་ཚོའི་མཐའ་ནས་བསྐྱལ། སྡུག་པོ་མཐོང་དུས་དྲིན་ཆེན་ཕ་མ་དྲན། ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། སོང་ཆེན་པོ་ཞིག་དང་། གསེར་གྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག་ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། སོང་ཆེན་པོ་ཞིག་དང་། བོད་པ་ པ་ཕྱུག་པོའི་ལམ་དུ་བསྐྱོད། ཡིན་ཀྱང་ཁྱེད་རང་རྣམས་ཀྱི་ཐུགས་ལ་བཞག་ཡ་ལ། ལས་རྒྱུ་འབྲས་ཐུགས་འཇགས་ཡང་ཡང་གནང་རོགས། དགེ་ཞིང་གུས་ཤིང་ཡང་ང་སྐྱབས་རོགས་གྱིས། གཙུག་ལག་སློབ་གྲྭ། གསུང་ཆེན་པོ་གྱིས། སྡུག་པོ་མཐོང་དུས་དྲིན་ཆེན་ཕ་མ་དྲན། ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། ཡིན་ད། ཨ་མ་ལགས་ཁྱེད་གསེར་གྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག་ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། ཨ་མ་ལགས་ཁྱེད་རང་ག་པར་བཞུགས་ཡོད་རེད། གསེར་གྱི་མཆོད་མེ་སྤར་ཡང་ཁྱེད་རང་མཇལ་ཡ་མི་འདུག་ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། ཨ་ཙི་ཙི་ཙི་དེ་འདྲའི་སྐྱོ་བ་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། འགྱོད་སེམས། གླུ་གཞས་འདི་ནི་ད་ང་ཚོའི་གླུ་གཞས་རྙིང་པ་ཅིག་རེད། ལོ་20་ལྷག་ཕྱིན་པའི་གླུ་གཞས་ཤིག་རེད། ཐུགས་རྗེ་གནང་། ད་ག་ནང་བཞིན་གྱི་ཚང་མ་ལོག་གིས་དཔེ་མི་སྲིད་པའི་ཡག་པོ་བཏང་གནང་སོང་། ཐུགས་རྗེ་ཆེ། ང་ཚོའི་ཐད་གཏོང་ནང་གི་གྲོགས་པོ་ཚོ་ཡིས། ང་ཚོའི་གླུ་གསར་འབྲི་པོ་དེ་མུ་མཐུད་ནས་རྒྱབ་ཕེབས་ཤོག་རེད་རེད། ཐུགས་རྗེ་གནང་། འདི་ནས་ད་ང་ཚོ་དཀྱིལ་དེ་པ་ཅིག་ནས་ཁ་སང་ངས་ཟིན་ངས་ད་ག་རང་གཟིགས་འདུག་ཡིན་ད། ག་རེ་ཟ། ཕ་མའི་བཀའ་ལ་མ་ལང་ཚོའི་མཐའ་ལ། ཕ་མའི་ཁ་ལ་མ་ཉན། ལང་ཚོ་རེད། གནམ་མཚོ་རེད། གནམ་མཚོ་ཟེར་གྱི་འདུག་ཁོང་ཚོས། གནམ་མཚོའི་མཐའ་ལ་ཅིག་བྱས། གནམ་མཚོའི་མཐའ་ལ་འགྲོ་ཡ་མི་འདུག་ག་ཕ་མའི་ལག་གཡོག་རྒྱག་དགོས་རེད་ཟ། གནམ་མཚོའི་ཞོག་ཏུ་བ་དེ་འདུག་ལང་ཚོ། ལང་ཚོ། ཕ་མའི་ཁ་ལ་མ་ཉན་ལང་ཚོའི་མཐའ་ལ་ཕྱིན། ཕ་མའི་ལག་གཡོག་ལང་ཚོའི་ཁ་ནས་བརྒྱབ། ལང་ཚོ་ཟེར་བ་གང་། ད་ང་ཚོའི་ལོ་ཚོད་སོན་འདྲ་མེད་པས། ཤོ་རྒྱབ་ཡས་དགའ་པོ་འདུག་ཨ། གཡས་གཡོན་ལ་རྒྱ་མོ་བཞག་པའི་ཐ་མག་བེམ་པོ་འཐེན་བྱས་སྡོད་ཡས་དགའ་པོ་འདུག་ཨ། འདུག་སྟེ་བྱས། བ་དེ་ཚོ་ཡ་ལང་ཚོ་ཟེར་བ་རེད། ག་ད་དེ་བ་ག་འདྲས་ཟེར་བ་རེད། ལས་ཀ་ཡག་ག་མ་བྱས་བྱས། ད་སྡུག་པ་གང་ཡིན་ཡང་ང་ཚོ་མི་ཟེར་མཁན་དེ་ཤེས་ཏེ་བ་དེ་དགའ་བྱས་ཡོད་རེད་པ། ཡག་ག་ཟེར་མཁན་དེ་ལ་སྦྱང་ཁག་པ། སོ་སོ་ག་འདྲས་ཟེར་བ་རེད། དཀའ་ལས་རྒྱག་ཁག་པ། ག་ད་ཡག་ག་གངས་རི་སྦྱང་ཁག་པ་འདུག་ཨ། སྡུག་པ་གངས་རི་ཤེས་བསྡད་འདུག་ཨ། བྱས་ཙང་ལང་ཚོའི་མཐའ་ལ་མ་འགྲོ་ཟེར་ན་ང་ཚོ་བུ་མོ་དེ་འདྲས་ཡ་མགོ་འཁོར་ནས་མ་བསྡད་པ། ཆང་ཨ་རག་ལ་མགོ་འཁོར་ནས་མ་བསྡད་པ། རྒྱན་འཛུགས་དེ་འདྲས་ཡ་མགོ་འཁོར་ནས་མ་བསྡད་པ། སོ་སོའི་ཕུགས་བསམ་ཆེད་དུ་དཀའ་ལས་བརྒྱབ། གྲུབ་འབྲས་ཐོན་བྱས་གང་མགྱོགས་མགྱོགས་ཕ་མའི་བཀའ་དྲིན་གསོས་ཤིག་དེ་འདྲས་མ་བྱས་ན་ལང་ཚོ་ཡ་མགོ་འཁོར་བྱས་བསྡད་ན་སོ་སོ་དུས་ཚོད་ཡོད་ནའི་ལས་ཕ་མ་དུས་ཚོད་ཡོད་མ་རེད་ཟེར་གོ་རེད། ཧ་གོ་སོང་ད། ཕ་མ་ང་ཚོ་ལས་ཕ་མས་ང་ཚོ་སྐྱེས་པ་རེད། ང་ཚོ་ལས་ལོ་རྒན་པ་བསྟན་གྱི་རེད། ང་ཚོ་སྟབས་མ་ལེགས་སྡུག་པ་དེ་འདྲས་མ་བྱིན་པའི་གཞུག་གུ་ལ་ཕ་མ་ང་ཚོའི་སྔོན་ལ་འགྲོ་ཡ་ཡིན་པ་བསྟན་གྱི་རེད་པ། ཕ་མ་ཕྱིན་ཚར་དུས་ཙམ་པ་མིག་ཆུ་མང་པ་གར་གཏོང་ག་བྱས་ནས་ལས་པའི་མིག་ནང་ནས་སྐྱག་པ་བཏང་ནས་ལས་ཀྱི་ཕན་ཐོགས་ཅི་ཡང་མེད་པ་ཟེར་བ་རེད། ད་ཧ་གོ་སོང་། འདུག་སེ་རེད་ཤག་ཐུགས་རྗེ་ཆེ། ཨོ་ཡ་ཅོ་ཐུགས་རྗེ་གནང་། དོ་དགོང་ང་ཚོ་ཆེད་མངགས་གདན་ཞུ་གནང་མཁན་གྱི་རྒན་ཐུབ་བསྟན་འཇིགས་གྲགས་ལགས་ང་ཚོ་དེ་ཡར་ཕེབས་གྲུབ་སོང་། ཨ་ལས་ཁྱེད་རང་ཚོས་རྒན་ལགས་ལ་གསུང་ཟེར་དུས་ཚ་ཐག་ཆོད་ཅིག་སྐྱོན་དང་། རྒྱུན་རིང་ཟིན་དང་རྒྱུན་རིང་ཟིན། རེད་ཡིན་ད། རྒན་ལགས་ཀྱི་གླུ་གཞས་དགའ་པོ་ཡོད་ཀྱོག་དེ་ག་སྐད་རྒྱག་མ་དགོས། ལག་པ་ཅིག་ཡར་སྙོབ་དང་། ཨ་མོ། དོ་དགོང་དེ། དོ་དགོང་ཆེད་མངགས་འོར་བའི་རྒན་ལགས་རང་ལྟ་ག་ཡོང་ཀྱོག་དེ་ག་སྐད་ཅིག་རྒྱབ་དང་། ཨའུ། ང་ཚོའི་རྒན་ཐུབ་བསྟན་འཇིགས་གྲགས་ལགས་གླུ་གཞས་ལ་ཧུ་ཡིག་ཡོད་ཀྱོག་དེ་ག་སྐད་རྒྱབ་ཟིན་ད། རེད་ད། ཁོང་ཚོ་གང་མིན་ཧུ་ཡིག་ཡོད་ཀྱོག་པ་མིན། ཧུ་ཡིག་ཨ་ཡོད། ཡོད་གོ། ད་རྒན་ལགས་ཀྱི་གླུ་གཞས་ཡིན་ཟེར་ན། དེ་ནས་མ་ཡ། ག་འདྲས་ཟེར་དགོས་རེད། ཧང་སང་ཡས་ཀྱི་མང་པོ་ཡོད་རེད། ཁྱེད་རང་ཚོ་དགའ་ཤོས་གླུ་གཞས་དེ་ག་རེ་ཡིན་པ། ག་རེ་ཡིན་པ། ལྷན་འཛོམས། ལྷན་འཛོམས་ཨ། ལྷན་འཛོམས། ལྷན་འཛོམས་བཏང་ཐུབ་ཀྱི་ཡོད་པས། ལྷན་འཛོམས་འགོ་ཅིག་འཛུགས་དང་ང་ཚོས། ལྷན་འཛོམས་བཏང་ཐུབ་ཀྱི་ཡོད་ན་ཨ་ལས་དུམ་ཚང་གཅིག་གཏོང་དང་ངས་ད་ཨ་ཅག་སོ་སོ་ཡར་སྐོང་རྒན་ལགས་ལ་མཇལ་དར་སྒྲོན་མཉམ་པོ་པར་ཞིག་རྒྱབ་བྱས་གི། དཀོན་མཆོག་དེ་ད་དུང་རྒན་ལགས་སེམས་སྐྱིད་པོ་དང་དུང་མཉམ་པོ་བྱེད་རྒྱུ། ཁྱེར་ཁྱེར་ཤེས་མ་འདུག་ཅིག་ཁ་ར་སྡོད་ཟེར་གི་རྒྱབ། ད་འགྲོ། ཨ་ཅག་ཟེར་གི་ད་དེ་སྟོད་ཐུང་ནག་གོན་རྒྱུ། ཏང་ཏ་ཁ་དེ་ཀུན་ཅག་དེ་གལ་བ་མ་རེད། དུམ་ཚ་གཅིག་ར་ཞིག་ངས་མ་ཡོང་གི། མནའ་མ་ལ་ནི་ཤོག་ཟེར་མེད་པ། རེད་མི་རྒན་ལགས་ཀྱི་གཞས་ལ་དགའ་པོ་བྱས་རྒན་ལགས་མནའ་མ་ཤོག་ཟེར་མེད་ད། རྒན་ལགས་མི་དེ་བ་ཁྱིམ་ཚང་དུ་ཡོད་རེད་ད། རེད། མི་ད་དེ་ཨ་ད་ཨ་ཅག་སོ་སོ་ཟེར་དེ་དེ་ནས་མ་གཅིག་དུམ་ཚ་གཅིག་གཏོང་ག་བྱེད་ད་ཡ། མེད་མེད། མེད་མེད་ཨ། ཧོ་དུང་ཡ་ལ་སོ་ཟེར་ངས་སོ་ཁོབ་འདྲ་མེད་མེད་མེད་ཟེར། ཨ་རོ་ས་ག་ཅེ་ཁོ་ཚོས་ཤི་ཡོང་གོ། ཨོ་ཡ་ཅོ། གཞས་དེ་ང་ཚོའི་རྒན་ལགས་ཀྱི་གཞས་དེ་ལྷན་འཛོམས་ཟེར་གཞས་དེ་འདྲ་རེད། སྟེང་ཕྱོགས་ལྷ་ནས་ཕེབས་པའི་སྐུ་མགྲོན་སེམས་མེད་མེ་ཏོག་དུང་སེམས་བརྩེ་བ་ཆེ་ལ་བའི་ལས་ཀྱི་ལྷན་འཛོམས་བྱུང་བའི་ལ་སོང་། ད་ང་ཚོ་དོ་དགོང་འདིའི་འཛོམས་སྐྱོར་དག་གི་ལས་ཀྱི་ལྷན་འཛོམས་བྱུང་རྒྱུ་རེད་པ། རེད་རེད། དངོས་གནས་རེད། ལས་ཀྱི་ལྷན་འཛོམས་བྱུང་ཤག་ང་ཚོ་བྱུང་ཐག་ཆོད་བྱུང་ཤག་ཡིན་ནའི་ལས་གཞས་ཚིག་ནང་ནང་བཞིན་པའི་སྟེང་ཕྱོགས་ལྷ་ནས་ཕེབས་པའི་སྐུ་མགྲོན་སེམས་མེད་མེ་ཏོག་ད་ཐུག་མི་འདུག་ག་གང་ག་ལོག་པའི་རྟ་ཕོ་གཏོང་གི་ཡོད་སོང་ད་རེ་ཧོ་མོ་གཏོང་གི་ཡོད་སོང་རེད་ཀྱང་། སྟེང་ཕྱོགས་ལྷ་ནས་ཕེབས་པའི་སྟོན་རྒྱུ་ཁྱོད་ག་ན། ངར་ནས་རྩིས། སྟེང་ཕྱོགས་ལྷ་ནས་ཕེབས་པའི་སྐུ་མགྲོན་རེ་ཧོ་མོ་ཟེར་བྱས་བྱས་ལ་སྐུ་མགྲོན་རེ་ཧོ་མོ་ཟེར་བྱས་སྐོར་ཚིག་ཞུས་ཐོག་བྱས། འདི་བྱས་ད་དོ་རིང་གི་རྒན་ལགས་ཀྱི་དེ་ནས་མ་ཡ་གླུ་གཞས་ང་རའི་ངོས་ནས་ཆ་བཞག་ན་རྒན་ལགས་ཀྱི་གླུ་གཞས་དྲན་གསོ་ཆེ་ཤོས་འདི་འདི་ཡིན། རྒན་ལགས་ཀྱི་གླུ་གཞས་འདི། མར་ཆུང་སྙིང་གི་ མར་ཆུང་སྙིང་གི་ནོར་བུ་ངའི་ལྷ་མོ་ཟེར་མཁན་ཅིག་མེད་པས། འདིའི་རྒྱུ་མཚན་ག་རེ་ཅིག་ད་འདི་དུས་ཙམ་པ་ང་ཕྲུ་གུ་ཡིན་རེད། ང་ཚོའི་གི་སློབ་གྲྭ་ཁོ་རའི་གི་འདི་མེད་པས། སློབ་ཚན་གཉིས་ཚོགས་བྱས་སྤུ་གུ་དེ་ཡང་ལུས་རྩལ་ཅིག་མེད་པས། འོ་འདིའི་ཚོད་འདི་ང་ཚོ་འོ་འདི་རེད་ཆ་ཆ། གོང་བུ་དེའི་རྩ་བ་མེད་པས། འོ་འདི་རྩེས་ཚར་བའི་གཞུག་གུ་ཡ་རྒན་ལགས་ཀྱི་གཞས་འདི་མར་གློད་བྱས་ང་ཚོ་ཆ་ཆ་རྒྱག་པ་རེད། ཧྲན་ཅི་ལའོ་ཧྲི་ཆ་ཆ་ཀྲོན་ཡ་མེད་འགྲོ། ཆ་ཀྲོན་ཟེར་མཁན་དེ་རེད་ང་། ཆ་ཆ་ཀྲོན་ཆ་ཀྲོན། ཆ་ཀྲོན། ཆ་ཆ་རྒྱག་གི། ད་ང་དེང་སང་དུས་ཚོད་ཞེ་དྲག་མི་འདུག་ཨ། དེ་སྐད་ཆ་གང་ག་བསྡུ་བསྡུས་བྱས་མ་པ་གང་ག་ཤོད་སྙིང་བྲོ་མི་འདུག་ཆ་ཆ་ང་ཆ་ཆ་ཀྲོན་ཡ་ཡིན་ཟེར། ང་ཆ་ཀྲོན་རེད་ཟེར་མེད། ང་ཆ་ཀྲོན་རེད་ཟེར་ཟེར་ཡ་མ། རྒན་རྡོ་གྲགས་ལགས་ཀྱིས་གཟིགས་མི་འདུག་གས། ལྷུ་གའི་མི་སེ་སྐད་ཆ་བསྡུ་བསྡུས་ཤོད་ཡ་དགའ་པོ་ཡོད་རེད། པབ་ཨམ་ཁང་སབ་ཉོབ་ཟེར་གྱི་མེད་རྒན་ལགས་ཀྱིས། འོ་དེ་དང་ཆ་བ་ང་ཆ་ཀྲོན་པ། ཤེས་ཁྱེད་ཚོས་ལབ་ན་ང་ཆ་ཆ་ཀྲོན་ཡེ་རེད་ཟེར་ག་བྱས་དྲུག་འདུག་ཨ། ང་ཆ་ཀྲོན་པ་བྱས་བཞི་ལས་ཡོད་མ་རེད། གཉིས་ད་ཁོ་ར་བསྡུས་བསྡུས་བཟོས་སོང་ཨ། ཨ་ཅེ་ཀོ་ཙེ་ཞུས་ཐོག་ཆེ་བྱས་ན་ང་ཚོ་རྒན་ལགས་གསུང་བཤད་གསན་གནང་གི་ལ། རེད་པས། འོ་ཡ་ད་བྱས་ན་གསུང་སྲིད་དུས་ཙམ་པ་བོད་གཅིག་གི་སྔར་ནས་ད་ཚོ་རྒྱག་མྱོང་མེད་ཀྱོག་ཞབས་ད་ཡིན་ད། ཨའུ། འོ་ཡ་ཅོ་ཐོག་ཆེ་ཡང་རྒན་ལགས་མར་གདན་འདྲེན་ཞུ་རོགས་གནང་ཐོག་ཆེ། དོ་དགོང་ནའོ་ཙི་པུ་གེ་ལི་རེད་ཤག་པུ་ཆིང་ཞིག་སྐད་ཆ་དེ་བྱེད་མི་འདུག་ཁོང་ཚོ་མ་པོ་ག་ཉན། དོ་དགོང་ང་ལིང་ག་འདི་ཡག་མི་འདུག་དོ་དགོང་ངས་རྩོམ་རྒྱག་ཐུབ་མི་འདུག་ཟེར་གྱི་མེད་པས། ཨེ་མ། ང་ཡི་ཆུང་འདྲིས་བྱམས་པ། ཟེར་དེ་འདྲ་དོ་དགོང་ཤར་མི་འདུག་ཁྱེད་ཀྱི་སེམས་པ། རྒྱུ་དང་དབང་ལ་ཆགས་ནས། ང་ལ་སྐོར་ང་ལ་སྐོར་སྐོར་བཏང་བྱུང་། ཡིན་ན་ཡང་ས་ཅི། རྒན་ལགས་འདི་རྒན་ལགས་ཚེ་རིང་རྒན་ལགས་གཟུགས་པོ་ཡག་པོ་ཅིག་ཤོག་ཆུ་ར་ཙ་ཙ་ཙ་བཏང་མ་བྱས་ཡང་སྨུག་འདུག་ན་བང་བཞག་རྒྱུ་རེད་པ། འོ་དེ་དེ་འོ་དེ་དེ་འོ་དེ། ཨམ་ཆོས་རྫོང་དེ་སྤུག་དེ་སྐྱུ་ལོ་དེ་དགོང་ག་ཕེབས་ཤོག་ཤིན་ཨམ་གོ་ཡི་ཤིབ་སི་གི། ཕ་ཅོ་ཨམ་གོ་བ་མགོ་ཁོ་ད་ན། ཨམ་ཆོས་མཚོ་ལགས་ཁྱེད་རང་གི་བུ་ང་ཚོའི་སྡིངས་ཆའི་ཟུར་དེ་ཡ་སྒོ་འདས་ཡོད། ཁྱེད་རང་དུས་ཚོད་བྱུང་ན་བུ་ལེན་ག་ཕེབས་ཨ་ཨོང་གོ། མ་མ་ད་ང་། ཨམ་ག་པ་འོ་ཟེར་མེད། ཨ་རོ་ཝེ། ཨོ་རྒན་ལགས་མར་གདན་འདྲེན་ཞུ། གསུང་སྐྱོང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། དགའ་བསུ་དགའ་བསུ། དགའ་བསུ་སྡུག་ཤོས་ལས་ཀྱི་མེའོ་30་བཞུགས་རེད་པས། ད། ཐོ་རངས་ཆུ་ཚོད་5་པ་ཙམ་དགའ་བསུ་ཞུས་བྱས་སྡོད། རྒན་ལགས་དྲུག་པ་ནས་བཏང་ས་བྱས། ཐུགས་རྗེ་ཐུགས་རྗེ། རྒན་ལགས། ད་རིང་ང་ཚོའི་གི་འདི། བགྲེས་པོ་ཟླ་བ་གཅིག་ཙམ་བྱས་པ་རེད་རྒན་ལགས། འདི་ནས་ཀྱི་ང་རས་ཀྱི་འདིའི་སུ་འདྲས་ཅིག་བཟོས་ཡིན། ནམ་རྒྱུན་ནས་དོ་དགོང་འདི་ང་ཚོ་དེ་ཀོང་སྐྱོར་གྱི་གཞས་པ་སུ་ཡིན་མིན་དང་། དེ་ནས་སོ་སོས་དགའ་ཤོས་བྱས་ཀྱི་གཞས་པའི་མིང་རྒྱབ་ཡས་ཅིག་མེད་ན། ཁྱེད་རང་གི་མཚན་འདི་བས་མང་ཤོས་རེད་ཤག་ཁོ་ན་ཚོས་ཧ་ཅང་མཉེས་པོ་བྱས། དོ་དགོང་མི་ཡིན་སུ་ནས་གས་པའི་ཧང་སང་ཡས་མང་པོ། ནམ་རྒྱུན་ནས་ཞོ་འདི་ཁེངས་སོང་ན་ཞོ་འདི་ད་ག་རང་ཁེངས་ཀྱི་ཡོད་རྒན་ལགས། དོ་དགོང་ཞོ་ཕི་ཡས་ཁེངས་ནས་རྒྱབ་ཕི་གན་ཡས་གང་ཁེངས། ད་དུང་ཕེ་བ་ད་ཛ་དེམ། ད་དོ་དགོང་ཧ་ཅང་མང་པོ་ཞེ་པོ་སླེབས་བསྡད་ལ་མི། ད་རྒན་ལགས་ཡིན་ནའི་ལས་ཀྱི་གླུ་གཞས་མ་འདབ་བྱས་ཅན་ཨོ་ཙི་འགྲོ་བ་རེད་རེད་བ་རྒན་ལགས། ལོ་12་ཙམ་འགྲོ་གི། ལོ་12་ལ། ལ་ལ། བྱས་ན་རྒན་ལགས་ད་དེང་སང་ཕྱག་ལས་ག་རེ་གནང་བ་ན། དེང་སང་ད། དེང་སང་ཤོད་ཡ་མེད་ཡིན་པ་གསང་བ་ལས་ཀ་ཅིག་ཡིན། ཁོ་ཚོས་ཞུས། ཐུགས་རྗེ་གནང་ཐུགས་རྗེ། རྒན་ལགས་ཀྱིས་དོ་དགོང་ཁོ་ན་ཚོ་ཕུལ་ཡས་ཀྱི་བརྩམ་བྱ་དང་པོ་དེ་ག་རེ་ཡིན་ན། གླུ་གཞས་དང་པོ་དེ་རང་ཉིད་ཀྱི་གླུ་གཞས་རྙིང་པ་རེ་འབོད་ཞེས་པ་དེ་ཕུལ་རྒྱུ་ཡིན། ལྷན་རྒྱས་ཐུགས་སེམས་སྤྲོ་བོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ། བྱས་ན་ང་ཚོ་ལས་སྙན་ལ་གླུ་གཞས་གསན་གནང་གས་ལ། འོ་ཡ་ཅོ། རྒན་ལགས་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་ཤོག་འོ་ཡ་ཅོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འཇིག་རྟེན་འཁོར་བའི་དུད་འགྲོ་གང་ཞིག་རུང་། རང་གི་ཕ་མ་མ་བྱས་གཅིག་ཀྱང་མེད། རང་ལ་དཔེ་ལྟ་ཞིང་གཞན་ལ་སྙིང་རྗེ་དགོངས་ནས། ཕ་ཤ་ཟ་ཞིང་མ་ཁྲག་མ་འཐུང་མ་འཐུང་རོགས། ཡིག་དྲུག་མ་ཎི་ངག་ནས་ཕར་མི་འདོན་ཞིང་། སེམས་ཅན་ཤ་ཁྲག་ཤ་ཁྲག་སྤྱོད་པ་སྣང་བ་མེད། ངེད་གངས་ཅན་བོད་ཀྱི་དགེ་བ་སྒྲུབ་སྟངས་ཀྱི། དངོས་གནས་གང་འདྲ་གང་འདྲ་ཡིན་མིན་བསམ་བློ་ཐོངས། སྔོན་དུས་ཡིན་བསམ་ནས་འབུ་སྲིན་གྲངས་མེད་བསགས་ཤིང་། འབད་པས་བསགས་པའི་དངུལ་ལོ་དངུལ་ལོ་དོན་མེད་རྒྱལ། ཚེ་འདི་ཕྱི་གང་ལ་བདེ་བ་མེད་པ་ཡིན། ལས་ངན་དེ་འདྲ་མ་གནང་མ་གནང་གངས་ཅན་པ། འཇིག་རྟེན་འཁོར་བའི་དུད་འགྲོ་གང་ཞིག་རུང་། རང་གི་ཕ་མ་མ་བྱས་གཅིག་ཀྱང་མེད། རང་ལ་དཔེ་ལྟ་ཞིང་གཞན་ལ་སྙིང་རྗེ་དགོངས་ནས། ཕ་ཤ་ཟ་ཞིང་མ་ཁྲག་མ་འཐུང་མ་འཐུང་རོགས། ཡིག་དྲུག་མ་ཎི་ངག་ནས་ཕར་མི་འདོན་ཞིང་། སེམས་ ངའི་གངས་ཅན་བོད་